ད་ང་ཚོ་བཙན་བྱོལ་བ་ཆགས་ནས་ལོ་50་བརྒལ་འགྲོ་གི་ཡོད་རེད། ང་ཚོ་དེའི་རིང་ལ་དངོས་གནས་བོད་ཀྱི་ད་སྤོབས་པ་བྱེད་ཆོག་ཡ་རུ་གཅིག་དེ་ང་ཚོ་ཕལ་ཆེར་ཤེས་ཡོན་གྱི་ཐོག་ལ་ཡ་གྲུབ་འབྲས། སྐྱོན་ཆ་ད་མང་པོ་ཅིག་ཡོད་དེ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་ང་ཚོ་གྲུབ་འབྲས་ཡག་ཤོས་ཤིག་རེད་དེ་ཡོད་རེད། ད་ད་དུང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོང་དུས་ཙང་ནས་དང་པོ་དེ་སྡུག་བསྔལ་ཤེས་པར་བྱ་ཟེར་ནས་གསུངས་བཞག་གང་ལྟར་སྐྱོན་ཆ་དེ་ང་ཚོས་མཐོང་བ་ཡིན་ན་ད་སྐྱོན་ཆ་དེ་ག་འདྲ་ལྷག་འདུག་ག་སྐྱོན་ཆ་དེ་སེལ་ཐབས་ཡོད་པ་ཞིག་རེད་འདུག་ག་སེལ་ཐབས་མེད་པ་ཞིག་རེད་འདུག་ག་ཨེ་ནི་སེལ་ཐབས་ཡོད་པ་ཞིག་རེད་འདུག་ན་ད་སེལ་ཡག་གི་ཐབས་ལམ་ག་འདྲ་དགོས་འདུག་ག་ད་བསམ་བློ་བཏང་བ་ཅིག་བཅོམ་ལྡན་འདས་ཀྱིས་བདེན་བཞིའི་གོ་རིམ་གསུངས་བཞག་དེ་གི་གསལ་པོ་ཞེ་པོ་ཅིག་རེད་ཤག་ཙང་དེ་འདྲ་ཡིན་དུས་ང་རང་ཚོ་ཡིན་ནའི་སྔོན་ལ་སྐྱོན་ཆ་ག་རེ་ག་རེ་ལྷག་འདུག་ག་ད་དེའི་དེ་འཛེམ་ཟོན་མེད་པ་བྱས། སྤམ་ཤོར་ཡ་ག་གེ་ཡོད་མ་རེད། ཅིག་གསལ་པོ་རང་གོ་བསྡུར་ཞིབ་ཕྲ་ཅིག་བྱས་ནས་ད་སྐྱོན་ཆ་དེ་སེལ་ཡ་ང་རང་ཚོའི་རིག་པས་འདུམ་ཡ་མེད་དེ་བྱས་ནས་གནས་ཚུལ་ཁག་ཁག་རེད། ཨ་ནི་ཡིད་ཁོང་དུ་ཆུད་བསྡད་རྒྱུ་མ་གཏོགས་བྱ་ག་གེ་ཡོད་མ་རེད། ད་ཁོ་སེལ་ཐུབ་ཡ་ཡོད་པ་ཅིག་ཡིན་ན་ད་དེ་རིག་པ་སྒྲིམ་བྱས་ག་འདྲ་བྱེད་དགོས་འདུག་ག་ད་དེའི་དེ་ནི་གོ་བསྡུར་བྱས་ནས། ད་དེ་རིང་ཡང་དེ་རིང་འདི་ཁྱེད་རང་ཚོས་མཛད་རིམ་བཟོས་བཞག་པ་དེ་ཡག་པོ་ཆགས་འདུག་ད་ལྷོད་ལྷོད་བྱས་ཨ་ནི་གོ་བསྡུར་བྱས་ཡིན་པ་རེད། གཉིས་ནས་མི་སྣ་ང་ཚོ་ཤེས་ཡོན་གྱི་ལས་དོན་ཐོག་ལ་ཡང་འབྲེལ་བ་ཡོད་པ་ད་མི་མང་པོ་ཅིག་སླེབས་ཀྱི་ཡོད་རེད། ཁྱེད་རང་ཚང་མ་ལོ་ས་གནས་ས་ཐོག་ལ་དངོས་སུ་ད་ཤེས་ཡོན་སྐོར་ལ་ལག་ལེན་བཀལ་ནས་ཉམས་མྱོང་ཡོད་པའི་མི་ཆགས་བསྡད་ཀྱི་ཡོད་རེད། ས་དེ་རིང་ཡིན་པ་ཡིན་དུས་ཙང་ནས། ད་ག་ཡིན་ན་བཀའ་ཤག་ཨ་ནི་ཤེས་རིག་ལས་ཁུངས་ཅེས་ཕར་མགོ་རུ་ཁྲིད་བྱས་ཨ་ནི་ཁྱེད་རང་ཚོ་ད་གོ་བསྡུར་ཞིབ་ཕྲ་ཞིག་དང་སྤུས་དག་པོ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ད་ང་ཚོ་འདས་པའི་ལོ་50འི་རིང་གི་གྲུབ་འབྲས་དེ་ཡི་དེ་གཞི་ལ་བཞག་པའི་ཐོག་ལ་ད་ད་དུང་ཡར་རྒྱས་ག་འདྲ་བཏང་ཐུབ་ཡག་འདུག་ག་དེ་ཡི་དེ་གོ་བསྡུར་གནད་སྨིན་ཅིག་དང་ཞིབ་ཚགས་པོ་ཅིག་ད་ཁྱེད་རང་ཚོ་ཡོང་གི་རེད། གནང་རོགས་གནང་ཞེས་ཞུ་ཡག་ཡིན། ད་ང་ཞིབ་ཚགས་ཐོག་ལ་ནི་ང་རས་ཤེས་ཀྱི་མ་རེད། ཨ་ནི་ཞུ་ཡག་ག་གེ་མི་འདུག་ཕྱོགས་ཡོངས་ཀྱི་འདུག་བསམ་བློ་ཞིག་བཏང་པ་ཡིན་ན། ང་ཚོ་བོད་གངས་ཅན་པ་ཟེར་ཡག་འདི་ཅིག་ལོ་སྟོང་ཕྲག་གི་སྔོན་ནས་གང་ལྟར་ཡི་གེ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ང་འདི་འཛམ་བུ་གླིང་འདི་བ་ཅིག་ས་ཆ་འདྲ་མི་འདྲ་དེ་འདྲ་ག་རུ་སླེབས་ཀྱི་ཡོད་རེད། ཨ་ནི་ཅིག་ས་གནས་ཀྱི་ཡུལ་པའི་མི་ཚོས་ཅིག་དགའ་པོ་བྱས་བྱས་ཨ་ནི་ཁོ་རང་ཚོས་ཅིག་སོ་སོའི་རིག་གཞུང་དང་གོམས་གཤིས་དེ་ཚོ་ཅིག་ཕར་རྒྱུན་འཛིན་ཐུབ་ཡག་གི་སེམས་ཁུར་རུ་ཞག་བྱས་བྱས་ང་ཚོ་དང་ཐུག་ཅིག་སྐད་ཆ་ཡང་འདྲ་ཡོང་གི། ངས་རྟག་པར་ནམ་རྒྱུན་འདི་བཤད་ཀྱི་ཡོད། ད་ཁྱེད་རང་ཚོ་ཡི་གེ་ཡོད་རེད་ཡོད་མ་རེད། ཨ་ནི་མང་ཆེ་བ་ཡི་གེ་མི་འདུག་ག་ད་ཡི་གེ་དགོས་རེད། ད་དེ་འདྲ་བཤད་བསྡད་ཀྱི་ཡོད། ས་མི་ལ་ཡ་འདུག་ལབ་དུས་ཙང་ནས་སོ་སོ་སྤོབས་པ་རུ་ག་རེ་རྙེད་ཀྱི་འདུག་ཟེར་ན། ང་ཚོ་བོད་པ་ལ་སོ་སོའི་ཡི་གེ་རྒྱ་ཡིག་ལ་བསྟུན་དགོས་ཀྱི་མེད། རྒྱ་གར་གྱི་ཡིག་ལ་བསྟུན་དགོས་ཀྱི་མེད། སོ་སོ་རང་གི་ཡི་གེ་ཅིག་ཡོད་བསམ་པ་ཅིག་སེམས་ནང་ལ་ཡ་སྤོབས་པ་ཅིག་སླེབས་བསྡད་ཀྱི་འདུག་ག་ད་ཡི་གེ་དེ་ཟ་སྐད་འཐུང་སྐད་ཙམ་གྱི་ཡི་གེ་ཅིག་རེད་མི་འདུག་ག་སྤྱིར་འཛམ་བུ་གླིང་འདི་སྒང་ལ་ད་ལྟ་ཡིན་ནའི་ང་ཚོ་གསལ་པོ་ཞེ་དྲག་རེད། ཆོས་ལུགས་གཅིག་གི་ནང་ནས་ད་སངས་རྒྱས་པའི་ཆོས་ལུགས་དེ་རྒྱ་ཆེ་ཤོས་དང་གཏིང་ཟབ་ཤོས་རེད། ངས་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མའི་ནང་ནས་ནང་པའི་ཆོས་དེ་ཡག་ཤོས་རེད་ངས་ཟེར་གྱི་མེད་ད། རྟག་པར་ཟེར་གྱི་རེད། ཡག་ཉེས་ཟེར་ཡ་དེ་འཕྲོད་མ་འཕྲོད་སྐད་ཆ་རེད། གང་ཟག་བྱེ་བྲག་པ་སོ་སོ་ལ་ལྟོས་ནས་གང་རན་པ་དང་གང་ཕན་པ་དེ་གང་ཟག་རང་ཉིད་ལ་ལྟོས་ནས་ཡག་ཤོས་ཆགས་བསྡད་པ་རེད་འདུག་བཤད་རྒྱུ་རེད་མ་གཏོགས། སྤྱིར་བཏང་དཔེར་ན་སྨན་ཟེར་ལབ་པ་ཡིན་ན་སྨན་སྤྱི་ཡོངས་ཀྱི་ཐོག་ནས་ཡག་ཤོས་འདི་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། ནད་པ་སོ་སོའི་ནད་ཀྱི་ཁམས་དང་ཅིག་ཕུང་པོའི་གནས་སྟངས་དང་དེ་དག་ལ་གཞིགས་པའི་ཐོག་ནས། ནད་པ་འདི་ལ་སྨན་འདི་ཟབ་ཤོས་རེད། འཕྲོད་ཤོས་རེད། ཡག་ཤོས་རེད་ཟེར་ལབ་ཐུབ་ཀྱི་རེད། རེད་མ་གཏོགས་སྤྱི་ཡོངས་ཐོག་ནས་བཤད་ཐུབ་ཀྱི་མ་རེད་པ། འོ་དཔེ་དེ་ནང་བཞིན་བྱས་ནས་ཁམས་དང་མོས་པ་སྣ་ཚོགས་ཡོད་པའི་མི་ལ་ཡ་ཨ་ནི་ཆོས་ལུགས་གཅིག་གིས་འདི་ཡག་ཤོས་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། ལབ་ན་དྲང་པོ་ཡོད་མ་རེད་ད། བཅོམ་ལྡན་འདས་རང་ཉིད་ཀྱི་ཆ་བཞག་ནས་མི་གདུལ་བྱའི་ཁམས་དང་མོས་པ་དང་འཚམ་པའི་ཐོག་ནས་ཨ་ནི་ལྟ་གྲུབ་མི་འདྲ་དེ་འདྲ་གསུང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ངས་ཡང་དེ་ནང་པའི་ཆོས་དེ་ཡག་ཤོས་རེད་ཟེར་གྱི་མེད་ད། གང་ལྟར་དངོས་ཡོད་གནས་ཚུལ་ལ་ཡ། ལྟ་གྲུབ་སྐོར་བཤད་ཡོང་དུས་ཙང་ནས་སངས་རྒྱས་པའི་ཆོས་དེ་རྒྱ་ཆེ་ཤོས་དང་ཟབ་ཤོས་ཡིན་པ་ད་འཛམ་བུ་གླིང་ཀུན་གསལ་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་དེ་ཟབ་ཤོས་ཆགས་བསྡད་ཡོད་རེད། དེ་འདྲའི་གི་འཛམ་བུ་གླིང་འདིའི་སྒང་ལ་ལོ་སྟོང་ཕྲག་རིང་ལ་ཡ་ཟབ་ཤོས་བྱས་གནས་བསྡད་མཁན་གྱི་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ལེགས་སྦྱར་གྱི་ཆོས་བརྒྱུད་འདི་ཡིན་དེ་ད་རྒྱ་གར་ལ་ཡ་ནུབ་བྱས། རྒྱ་ནག་ལ་ཡིན་ནའི་གང་འཚམ་གྱི་ད་མི་ད་ཡར་རྒྱས་ཡོད་རེད་དེ། ཡིན་ནའི་དེ་ཙམ་གྱི་སློབ་གཉེར་བརྒྱབ་ནས་གཏིང་ཟབ་པོ་ཅིག་མེད་བསྡད་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་རྒྱ་ནག་བརྒྱུད་ནས་ཕྱིན་པའི་ཡུལ་གྲུ་ཁག་དེའི་དེ་རང་ཆ་བཞག་ནས་དེ་ག་ཚོད་ཀྱི་གཏིང་ཟབ་པོ་དང་ཞིབ་ཚགས་པོ་ཅིག་དང་ཆ་ཚང་ཅིག་མི་འདུག་བ། དེའི་དེ་འདུག་བསམ་བཏང་ཡོང་དུས་ཨོ་ང་ཚོ་བོད་པའི་ད་བོད་ཡིག་ནང་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ད་འཛམ་བུ་གླིང་འདི་སྒང་གི་ཕལ་ཆེར་ད་ལྟ་གྲུབ་ཀྱི་རྣམ་གཞག་སྟོན་པའི་སངས་རྒྱས་པའི་གཞུང་ད་ཡག་ཤོས་དེ་ཆགས་བསྡད་ཡོད་པ་ཅིག་གསལ་པོ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ཡི་གེ་དེ་སྤོབས་པ་ཞིག་སླེབས་ཡོང་གི། ཨོ་ང་ཚོའི་བོད་ཡིག་འདི་ལ་ཞེ་པོ་ཅིག་རླབས་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་དྲན་ཡོང་གི།